ཡེ་ནས་ངའི་ཁྱིམ་མཚེས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚོ་ཚང་མ་ཡང་བསྐྱར་མཇལ་བར་བཀྲ་ཤིས་བདེ་ལེགས། Welcome back to our Kush Nangmi channel. ད་དེ་རིང་རྣམ་པ་ཚོ་ད་ལྟ་ངེད་ཀྱི་བརྙན་ཐུང་ཅིག་ཕུལ་ཡ་ཡིན། བརྙན་ཐུང་འདི་ག་རེ་ཡིན་ལབ་པ་ཡིན་ན། ད་ད་ལྟ་ང་ཚོ་ད་ལྟ་ང་རང་གི་ས་གནས་བསྡད་ས་ནས་ད་ལྟ་ཆུ་ཚོད་ཕྱེད་ཀ་ཙམ་འགྲོ་བ་ཡིན་ན། ང་ཚོ་ད་ལྟ་ཡ་གི་སངས་རྒྱས་ཆོས་གླིང་ལབ་ནས་གཞིས་ཆགས་ཅིག་ཡོད་རེད། སིམ་ལ་ས་གནས་ཁོ་རང་ནང་ལོགས་ལ་ཡ། དེ་ལ་ཡ་ང་ཚོ་ཇོ་ནང་དགོན་པ་ཅིག་ཡོད་རེད། ཨ་ནི་དེ་ཇོ་ནང་དགོན་པ་དེ་ད་ལྟ་མཆོད་མཇལ་ཞུ་ཡ་འགྲོ་ཡ་ཡིན། ང་རང་ཚོ་ཕ་མ་ཁྲིད་བྱས་ནས། ཨ་ནི་ཕ་གིའི་ས་གནས་ལ་ཡ་ད་ལྟ་རྒན་གསོ་ཁང་ཅིག་ཡ་ཡོད་རེད། དེ་ལ་ཡ་ནི་ཞོར་དེ་ལ་ཕ་གི་འགྲོ་ཟེར་ཡ་ཡིན། ཨ་ནི་དེའི་རྗེས་ལ་ང་ཚོ་ད་ལྟ་ཨ་ནི་ཕ་གི་སིམ་ལ་གི་ད་ལྟ་མོལ་རོཌ་ད་ལྟ་ང་ཚོ་འཁྱམ་ས་ཅིག་ཡོད་རེད། ཨ་ནི་དེ་ལ་ང་གསལ་སྒྲོན་དང་པཱ་ལགས་ཨ་མ་ཁྲིད་བྱས་འགྲོ་ཡ་ཡིན། ཨ་ནི་འདི་ཚོ་ཆ་ཚང་འདྲ་བོ་ཅིག་བརྙན་ཐུང་བརྒྱུད་ལམ་ནས་རྣམ་པ་ཚོ་ལ་ཕུལ་ཡ་ཡིན། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆེན་པོ་དེ་འདི་ལས་ཤ། ལགས་སོ། ད་ང་ཚོ་དེ་ཡ་སིན་ཇོ་ལི་གི་ཇོ་ནང་དགོན་པ་ཐོན་འགྲོ་གི་ཡིན། རེད་བ། ཨ་ནི་པཱ་ལགས་དེ་པཱ་ལགས་དེ་ང་གསལ་སྒྲོན་མཉམ་པོ་རྒྱབ་དེ། པཱ་ལགས་དེ་མོ་ཡང་ང་མཉམ་པོ་དགའ་ཅིག་ཡ་ཡ། ལགས་སོ། ཨ་ནི་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ད་ང་ཚོ་ད་ལྟ་དེ་ཇོ་ནང་དགོན་པ་ལ་འགྲོ་ཡ་ཡིན། སིན་ཇོ་གླིང་ལ་ཡ། ཨ་ནི་ང་ཚོ་དེ་ཇོ་ནང་དགོན་པ་གི་གནས་སྟངས་དེ་ག་འདྲ་ཡོད་མེད་ཅིག་བསྟན་གོ། པིང་ཀུ་བའི་ཏག་ཏག་ལས་ཀ་ལས་སོ། གསལ་སྒྲོན་འཛུལ་ཡ་པ། कितना छोटा हो गया रास्ता भी। ओ तेरी, my God. लोगों ने मकान बना बना के, बना बना के पूरा रोड खा लिया है। अगर इस रोड में इतना परफेक्ट नहीं होता तो अब तो गाड़ी नहीं आए ना, थोड़ा चढ़ेगा फिर गाड़ी आके फिर बैक करना पड़ेगा, है ना पीहू भैया? कितना मुश्किल है बाबा। यहाँ ऐसे पार्किंग किया हुआ है, तो बड़ा गंदा। ལགས་སོ། ཨ་ནི་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་རང་ང་ཚོ་དེ་ཇོ་ནང་དགོན་པ་ལ་འབྱོར་སོང་། ཨ་ནི་དེ་ནས་ད་ལྟ་ང་ཚོ་དེ་ཞིག་དགོན་པ་རྒྱབ་ནས་ཡར་འགྲོ་དགོས་རེད། ཨ་ནི་ཕ་གིའི་སྒང་དེ་ང་རང་ཚོ་གི་སིམ་ལ་ས་གནས་ཡོངས་ཀྱི་ད་ལྷ་གསོལ་བཏང་ས་གི་ས་ཆ་དེ་ཆགས་བསྡད་ཡོད་རེད། དེའི་སྒང་འདུག་ཨ། དེ་རེད། ཨ་ནི་དེའི་འོག་དེ་སངས་རྒྱས་ཆོས་གླིང་དེའི་འོག་དེ་ཡོད་རེད། ཨ་ནི་རྒན་གསོ་ཁང་དེ་དེ་རྩ་དེ་ཡོད་རེད། སོང་ཙང་ད་དང་པོ་ང་ཚོ་སྒང་ལ་ཡ་ད་ལྟ་ཇོ་ནང་དགོན་པ་མཆོད་མཇལ་ཞུས། ཨ་ནི་འདུག་སེ་མར་བྱས། རྒན་གསོ་ཁང་བྱས། ཨ་ནི་འདུག་སེ་ག་ལེ་ག་ལེ་ནི་མར་འགྲོ་བཞག་ཡ་ཡིན། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། གསལ་སྒྲོན། ཀུན་བཟང་། दिल के, दिल के भी दिल में है तू। पा पा पा। 7 बजे आप बोल जाओ। ལགས་སོ། ད་ང་ཚོ་ད་ལྟ་དགོན་པ་མཇལ་ག་སླེབས་ཡིན། འདི་ང་རང་ཚོ་གི་ད་ལྟ་སིམ་ལ་ས་གནས་ཀྱི་ལྷ་མོ་བརྩི་གི་ཡོད་རེད། ལྷ་མོ་དཔེ་རྩ་ཆེན་པོ་བརྩི་གི་ཡོད་རེད། བོད་པ་མང་ཆེ་དེ་བ་མཇལ་ག་ཡོང་གི་ཡོད་རེད། ད་ལན་ང་ཚོ་གནམ་གཤིས་ཡག་པོ་བྱས་ནས་ང་ཚོ་དེ་མཇལ་ག་སླེབས་ཡིན་པ། ད་ལྟ་ཁོང་ཚོ་ཞིག་གསོ་བྱས་ཟིན་དེ་བཟོས་བསྡད་ཤག་ཡ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། འོ་ཡ། ལགས་སོ། ད་ང་ཚོ་ད་ལྟ་དེ་ང་རང་ཚོ་གི་ལྷ་མོ། ང་ཚོ་ཡུལ་ལྷ་དཔལ་ལྡན་ལྷ་མོ་བརྩི་གི་ཡོད་རེད་ཤིམ་ལ་གི། ད་དེ་ང་ཚོ་མཇལ་ཁ་ཞུས་ཚར་ཡིན། ད་དེ་ནས་མར་ད་ལྟ་ང་རང་ཚོ་གི་ད་ཇོ་ནང་དགོན་པ་དེ་ཡོད་རེད། སྤྱིར་བཏང་ཇོ་ནང་དགོན་པ་ད་ལྟ་དེ་ཞིག་གསོ་བྱས་བསྡད་ཤག་ཡིན་ན་དགོན་པ་དེ་ཕར་སྤོས་ཤག་ས་ཆ་གཞན་པ་ཅིག་ལ་སྐུ་དེ་ཚོ་ཕར་བཞག་ཡོད་རེད་ས། ང་འོ་འདིར་ནང་ལོགས་མཆོད་མཇལ་ཞུ་ག་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཨ་ནི་ས་གནས་ཤིམ་ལ་གི་དེ་ཇོ་ནང་དགོན་པ་དེ་ག་འདྲས་ཡོད་པ་དེ་ངས་རྣམ་པ་ཚོར་བརྙན་ཐུང་བརྒྱུད་ལམ་ནས་ཕུལ་ཡ་ཡིན། ཨ་ནི་གསལ་སྒྲོན་ལགས་གཅིག་གསུང་ཡ་ཡོད་པས། ཡ། ཨ་ནི་སིམ་ལ་ལ་སླེབས་ནས་གསལ་སྒྲོན་ཚོར་བ་ག་འདྲས་འདུག་སྐྱིད་པོ་འདུག་ཏིས་ཏིག་མ་འདྲ་འདྲ་བོ་འདུག་ཨ། མ་འདྲ་འདྲ་བོ་དེ་སུས་ད། ཡ་དེ་ཀེམ་ར་ལ་ལྟ་ནས་ལ་ད། ཨོ་ཁེ། ད་ང་ཚོ་འགྲོ་གི་ཡོད། དེ་རྣམ་པ་ཚོ་དེ་དགོན་པ་དེ་སྔོན་མ་འདི་པུ་ར་ཐང་རེད་དེ། ད་དེ་དགོན་པ་འདི་རྒྱ་གང་ཚ་དགོན་པ་རེད། ད་དེ་ཞིག་གསོ་བྱེད་ཀྱི་འདུག་ཁོང་ཚོ་གི། དགོན་པ་གང་ཚ་ཞིག་གསོ་བྱེད་དེ་བཞག་ཨ་ནི་ད་སྐུ་དེ་ཚོ་ད་ས་ཆ་གཞན་པ་ཅིག་ལ་བཞག་ཡོད་ས་རེད། རྣམ་པ་ཚོར་སྟོན་གི་སྟོན་གི་བྱེད་དགོ། ད་སིམ་ལ་བཞུགས་མཁན་ཡིན་ན་མང་ཆེ་མཁྱེན་གྱི་རེད། ཚུར་བཞག་པ། དེ་ཁོང་ཚོ་ཀོན་སི་ཊྲག་ཤན་འགྲོ་བསྡད་འདུག་དེ། ད་དེ་ཕལ་ཆེར་ལོ་གཅིག་འགོར་གྱི་རེད་ཕལ་ཆེར། དེ་སྐུ་ཞབས་ལགས་དེ་བཞུགས་འདུག་བ། ད་ནི་ཡ་བཀྲ་ཤིས་བདེ་ལེགས་སྐུ་ཞབས། ཨོ་དགོངས་དག་ཨ་ཕ་དགོངས་དག་ད་དེ་སྲིད་ད་རྣམ་པ་ཚོ་སིམ་ལའི་གི་བིའུ་དེ་དེ་ནི་མ་ད་དེ་འདྲ་ད་རེས་སྨུག་པ་ཞེ་པོ་ཅིག་འཐུམ་བསྡད་ཤག་དེ། སྨུག་པ་ཞེ་པོ་ཅིག་འཐུམ་བསྡད་ཤག་དེ། སྟབས་ཡང་ཆར་པ་རྒྱབ་མི་འདུག་ད། འགྲོ་ཟེར་རེ་ཤོག་ཨ་ཕ་ཤོག་ཨ་ངོ་དེ་པི་ཡར་ད་པ་ལོ་འོང་དེ། ལགས་སོ། ད་ང་ཚོ་དགོན་པ་དེ་ཨ་ད་དེ་གནས་སྐབས་སྤོས་བཞག་འདུག་བ་ལ། ད་དགོན་པ་དེ་འདྲ་ཞིག་གསོ་བྱེད་དགོས་རེད་བ། སྐྱབས་ཆེ། ཇོ་ནང་དགོན་པ། བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། བླ་མ་ལ་སྐྱབས་སུ་མཆི། བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། སེམས་ཀྱི་བསམ་པ་དང་། མ་རྒན་སེམས་ཅན་མི་ལ་སོགས་པའི་སེམས་ཀྱི་བསམ་པ། ཡ་ཨོ་ཁེ། དང་པོ་འབུམ་50་དེ་དེ་བཞུགས་ཁྲི་ལ་ཕུལ་ཤག་དེ་དེ་ཆུང་ཆུང་ཙམ་རེ་བཞག་ཤག་འབུམ་100་དེ། གུ་རུ་རིན་པོ་ཆེ། གུ་རུ་གི་ཞབས་འཁྲུངས་སའི་ནང་ལ་ཞོག་འདི་འབུམ་100་དེ། འདི་ག་ལ་བཞག་ཤོག་ཤོག་སྨོན་ལམ་རྒྱབ་ད་མོ་མ། སྨོན་ལམ་རྒྱབ། འདི་སྒོར་མོ་20་འདི་ཕ་གའི་རྒྱབ་ལོགས་ལ་སྐུ་འདྲ་ཞིག་འདུག་དེ་ལ་བཞག་ཤོག་ཨོ་འདི་ལུག་གི་རྩ་ལ་བཞག་ཤོག་ཨོ་འདི་ལ། ཨོ་འདི་བཞག་ཤོག་དོ། ཨོ་ད་ཨུ་ཐུག་དེ་དེ་མགོ་ལ་ཞབས་ལ་ཨུ་ཐུག་བྱེད། གུ་རུ་རིན་པོ་ཆེ་ལ་ཨུ་ཐུག་བྱེད། གུ་རུ་ཞབས་ལ་ཨུ་ཐུག་བྱེད། ཨོ་ཡ། ཨོ་ཡ། ད་ད། རློན་པོ་རེ་ཤོད་ཏིས་ཏི། ད་བེ་ཤ་མ་རྒྱབ་ཤེས། ལགས་སོ། རྣམ་པ་ཚོ་ད་དེ་གཟིགས་དང་རོ། གནམ་གཤིས་ཧང་སངས་ཁྱད་མཚར་དཔེ་སྟོན། དེ་གཟིགས་དང་རོ། སྨུག་པ་རེད་ཚང་མ། ངའི་རྒྱབ་ལོགས་གཟིགས་དང་དེ། དེ་གཟིགས་དང་ཚང་མ་སྨུག་པ་རེད། ད་ལྟ་བས་ན་ང་ཚོ་ད་ལྟ་ང་རང་ཚོ་གི་ད་ལྟ་ས་གནས་ཀྱི་ཡུལ་ལྷ་ལྷ་མོ་མཇལ་ཚར་ཡིན་རེད་བ། གཉིས་དེ་ནས་ནི་ང་རང་ཚོ་ད་ལྟ་དེ་ཇོ་ནང་དགོན་པ། ཇོ་ནང་དགོན་པ་ཡི་ནང་ལོགས་ལ་མཇལ་ཁ་ཞུས་ཚར་ཡིན། ད་ང་ཚོ་ཤར་རྒྱག་ད་ལྟ་རྒན་གསོ་ཁང་འགྲོ་གི་ཡོད། ཡིན་ན་རྒན་གསོ་ཁང་འགྲོ་སྟབས་མ་ལེགས་པ་ཅིག་ལ་ཏག་ཏག་ག་རེ་བྱས་ལབ་ན་ཆར་པ་བརྒྱབ་སོང་ང་ཚོ་དེ། ང་ཚོ་ཏག་ཏག་ཆར་པ་བརྒྱབ་སོང་། རྣམ་པ་ཚོ་ལ་ང་གཅིག་སྟོན། རྣམ་པ་ཚོ་དེ་གཟིགས་ཡ་གསལ་སྒྲོན་གཅིག་སྟོན་རེད་བྱ། བཀྲ་ཤིས་བདེ་ལེགས། ཨོ་ཆར་པ་ཞེ་པོ་བརྒྱབ་ས་འོ་ནས་ཨ་ཁ། ང་ཚོ་དེ་སྐུ་གསུང་ཐུགས་མ་ནི་མ། ནང་ཤོད་ལ་ཟེ། བསྟན་འཛིན་གསལ་སྒྲོན་མིང་ལ་བ། བསྟན་འཛིན་གསལ་སྒྲོན། བསྟན་འཛིན་ཟླ་བ། 1500་རེད་པས། ཡ་སེ་རེད། འདི་ཇོ་ར་ལ་ཕུལ་ཨ། ཨ་འདི་ཟིན་འདི་ཚུར་ལེ། ཨོ་ཁེ། ད་འདི་ཕར་ཕུད། ཨོ་ཐུགས་རྗེ་ཆེ། ཨོ་ཡ། འདི་ནས་ཀྱི་ཤི་པ་ལ་ལ་སེ། ཏི་ཀ་རྒྱབ་ཏི་ཀ། དེ་གི་ངོ་ཚོ་ཚང་མ་ཤག་ལ་ཞུ་ཡོད་རེད། ལ་སེ། སྐུ་གཟུགས་བདེ་བོ། སྐུ་གཟུགས་དང་བདེ་ཐང་རེད། རྒྱབ། རྐང་ཁ་ན་གི་འདུག་རྐང་ཁ། ལ་སེ། ལོ་89་ལས་མ། ཨ་མ་དཔེ་ཐང་པོ་རེད་ད། ལོ་89་ལ་དེ་རེད་བ། པུས་མོ་ཏིས་ཏིས་ལོ་ཞིག་ཞེས་ཨོ་ཞེས། ཨེ་མོ་ཁོ་ལ་ད་འགྲོ་ཡག་ཞིག་མི་འདུག་བ། ཅི་ཅི་ཏི་ཅི། འདི་གཞུང་གཞུང་ཉམས་ཀྱང་མེད་བཙལ་བཙལ་མི་ཤེས། མི་མང་གི་ནས་ཁྱོད་ཁོ་རང་སྐད་གདངས་འདང་མི་རག་མི་འདུག་བ། ཨ་ལེ་ཁག་མེད། ལག་པ་གཉིས་ཆ་གི། ལག་པ་གཉིས་ཆ། ལག་པ་གཉིས་ཆ་གི་འོ། ངོ་ཚེ་རིང་། ཨ་ཚེ། ཞུ་བ་ཨ་ནི་མོ་མོ་ལ། དེ་བུ་མོ་ལ་དེ། བུ་མོ་200། གསལ་སྒྲོན་ལག་པ་གཉིས་ཆ་གི་ཕུལ་བ་ལོ། རྨོ་མོ་ལ་ལྟ་གི་ལྟ་གི་བྱེད་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཝེ། པཱ་ལགས་ལ་དེ། པཱ་ལགས་ལོ། ཨ་ལེ། ཨ་ལོ་90་ལེ་བ། ཨ་ལེ། མིང་ལ་པ། བསྟན་འཛིན་གསལ་སྒྲོན། བསྟན་འཛིན་ཆོས་སྒྲོན། ཨ་ཤ་བ། ཨེ་བོ་གྲོགས་པོ་དག་ལོ། ལགས་སེ། ཐུགས་རྗེ་ཆེ། ག་ནས་ཕེབས་པ། ང་ཚོ་སུད་སི་ནས་ཡིན་ལ། པཱ་ལགས་ཨ་མ་དེ་ད་ལྟ་སྐུ་གསུམ་ཁྲི་ལ་བཞུགས་བསྡད་ཀྱི་ཡོད། ལེ་ལེ་ལེ་ཡ་ཡ། བུ་མོ་ང་གཉིས་སུད་སི་ནས་སླེབས་ཡིན་པས། ཡ་ཡ་ཡ། སྐལ་བཟང་རྡོ་རྗེ་ཡོད་པ། སྐལ་བཟང་རྡོ་རྗེ། ང་དེ། རང་ཅག་རེད་དེ། མ་ཇི་ལོ། མ་ཇི་ལ་ཞུ་བར་བས། དེ་ལ་ཡ། དེ་མ་ཇི་ལ། ཐུགས་རྗེ་ཆེ། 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 ལགས་སེ་མ་ཇི་ལ་ནི་ཞུ་ཨ། ཨེ་མ། ཕ་གི་ལ་མ། རྨོ་མོ་ལ་དུང་པ་ལྟ་གསལ་སྒྲོན། ཨོ་ཧོ་ཧོ་ཧོ། སྔགས་པ་ལགས་རྩ་ལ་ཕེབས། སྔགས་པ་ལགས་བཀྲ་ཤིས་བདེ་ལེགས། སྔགས་པ་ལགས། སྔགས་པ་ལགས། ཕྱག་གཉིས་ཆ་ནས་ཕུལ་བ། ཕྱག་གཉིས་ཀ་ནས་ཕུལ་ཤོག་ཆེ་བ། སྔགས་པ་ལགས་སྤྲད་ཤག་ཚེ་སྒྲོན་ལ་ཇུས་ཕུལ་ཡ་ཡིན་ས་རེད། ཨོ་ཐུགས་རྗེ་ཆེ། ཐུགས་རྗེ་གནང་ལགས། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། སྔགས་པ་ལགས་ཞུ་བ། དེ་ཨ་མ་ལགས་དེ་ཕེབས། ཨོ་ཨ་མ་ལགས་དེ་ཕེབས། ཨ་མ་ལགས་ལ་འདི་པ་ལ་སེ། ཨ་མ་ལགས་ལ་གསོལ་ཇ་ཕུལ་ཡོད། གསོལ་ཇ་ཕུལ་ཡོད་ལགས་སེ་ཨ་མ་ལགས། ལག་པ་གཉིས་ཀ་ཡི་ཚུལ་ལ་ཨ་མ་ལགས། བུ་མོ་ལ་ཕུལ་ཤིག་ཨོ་ཡ། བཀྲ་ཤིས་བདེ་ལེགས་མོ། ཐུགས་རྗེ་ཆེ་མོ་མོ། ཐུགས་རྗེ་ཆེ། ལགས་སེ་ལགས་སེ་ཚེ་རིང་། ཨ་ཡ། མོ་མོ་ལོ་ག་ཚོད་རེད། 83། ཨ་ནི། ཞེ་དྲག་ཆེན་པོ་མ་རེད། མོ་ལ་གོ་ལ་གོ་བ་ད་མོ་ལ་ཡོག་ཞུ་རྒྱུ་མོ། ཨ་ལས། ཨ་མ་ང་དྲི་མ་སྔར་སེ་རེད་ཤག་དཔེ་ཡག་པོ་འདུག་གཙང་མ། ཞོགས་ཀས་ད་དེ་ཚང་མ་ཡང་བྱེད་དགོས་རེད། དངོས་གནས་འདུག་བྱས་ད་ཅོ་ཅོ། ཨ་མ། མ་རྒན་སེམས་ཅན་ཐམས་ཅད་དེ་ཕུལ་ཨ་ཡ། མ་རྒན་སེམས་ཅན་ཐམས་ཅད་དེ་ཕུལ་ཤིག་ཨ་ཆ་དེ་བློ་དེ་ཡང་ད་ག་རང་བྱེད་ཀྱི་འདུག་ཨ། པེ་ཤ་ཕུལ་ཨ། པེ་ཤ་ཕུལ། པེ་གོ་ཐུག་བྱེད་ཨ་མོ་མོ་ལོ། དེ་ཕུལ་དེ། ཧོང་དེ། ཧོང་དེ་ཕུལ་ཨོ། སྐྱབས་སུ་མཆི་ལ། དཔེ་ཡག་པོ། སྐྱབས་སུ་མཆི་དེ། ད་ང་ཚོ་ལ་ག་ཚོད་ཡོད་རེད་རྒན་གོག་ད་ཁྱོན་བསྡོམས་15་ལ་ཟེར་ཡོད་མ་རེད། རྒན་གོག་15་ཡོད་རེད་པས་ལགས་སེ། ད་སྐལ་བཟང་རྡོ་རྗེ་ལ་སྨོན་ལམ་ཡག་པོ་རྒྱག་རོགས་བྱེད། ལགས་སེ་ལགས་སེ། ཁོ་རང་ང་ཁ་པར་ཁ་སང་སྐད་ཆ་བྱུང་སོང་། རྒན་ལགས་ལ་ཕུལ། ལག་པ་གཉིས་ཅན་གྱི། དེ། གཉིས། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ལགས་སོ། དེ་བ་རེད། ཁྲུས་ཁང་ནང་འདུག་ལ། ཨ་ཅག་ལེས་ལེས་ས་ཞུ་ལེས་ས། རྒན་ལགས་དེ། རྒན་ལགས་ལ་ཕུལ་ཨ། གཏོང་མི་ཙམ་གསོལ་ཇ་མཆོད་ཡིན་ལགས་སེ། ལགས་སེ། རྨོ་ཕན་ཐོགས་ལགས། ཨོ་རྨོ་ཕན་ཐོགས་ལགས། ད་རྨོ་ཕན་ཐོགས་ལགས་ང་མཁྱེན་གྱི་ད། ཇི་ལྟ་ཀུན་འགྲོ་ཡ་རེད་ཤི་དེ། ཨ་ལས་ཇི་ལྟ་ཀུན་འགྲོ་འགྲིག་ར། ཡ་རང་སོ་ཅག་ཡ། ཡ་རྨོ་མོ་ལ་གསོལ་ཇ་མཆོད་ཡིན། གསོལ་ཇ་མཆོད། ཁོ་ན་ཚོ་སྐོར་ཐེངས་ལ་ཕ་ཆེ་མི་ཚེ་སྦྱིན་བདག་གནས་འདི་གནས་ཚད་དང་ང་ཚོ་ཞུ་རི་ཞུ་ཚད་དང་མ་རེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་ལ་རྨོ་མོ་ལག་པ་བཏང་། རྨོ་མོ་ལག་པ་བཏང་། ཡ་ཡ་ཡ་ཨ་ལེ་ལེ་ལེ་ལགས་སོ་ལགས་སོ། སྐལ་བཟང་རྡོ་རྗེ་སྤུན་ཀྱག་ཡེ་བཟང་རྡོ་རྗེ་ཨ་མ་ལགས། སྐལ་བཟང་རྡོ་རྗེ་ཡོད་བ། ཉི་མ་ཞལ་ལག་ལྟ་མཁན། ཨ་མ་ལགས་དང་། ཁོ་ན་ཚོའི་སྒོམ་ཆེན་དེ་ཁྱོད་ནས་ཕེབས་པ། སུད་སི་ནས་ཡིན་ལ། ད། སུད་སི་ནས། ཨ་ལས་ནང་སེ། ཐུགས་རྗེ་ཨ་མ་ལགས་ཞུ་བ། ཐུགས་རྗེ་གནང་། ལགས་སོ་བཀྲ་ཤིས་བདེ་ལེགས། ལགས་ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་གནང་། ལགས་སོ་ལགས། ཁོ་ཚོ་ལ་བར་ཆད་མ་ཡོང་བ་སེ། འདི་ཡག་ག་ཨ། ངས་མ་ཞུ་ངས་ཚེ་ངས་དེ་རྒན་ལགས་ལག་པ་བཞག་རྒན་ལགས་ལག་པ་བཞག་རྒན་ལགས་ཞལ་ཕུལ་བཞག་ན། རྒན་ལགས་ཞལ་ལག་ཕུལ་བཞག་ན། སེམས་ཁམས་དེ། ཨ་ལས་ར། སེམས་ཁམས་ནང་གི་དེར། ཕེ་ཨ་ནི་ཐུགས་རྗེ་གནང་། ང་ཚོ་དེ་ད་ལྟ་རྒན་གོག་ལ་ཡ་ད་སྐུ་ཡོན་ཕུལ་ཡོད་དེ་ཚོ་ཆ་ཚང་ཚར་སོང་། ད་སྟབས་མ་ལེགས་པ་ཅིག་ཆར་པ་སྡུག་ཅག་རྒྱག་སོང་ཨ། སོང་ཙང་ད་ང་ཚོ་འགྲོ་འདོད་ཡོད་ད་ལྟ། ལགས་སོ། རྣམ་པ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། མདང་དགོང་ང་གཅིག་པུ་ནང་ལ་ལས་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་རྗེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ངའི་གཞས་འདི་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས། ད་ང་ཚོ་དེ་ད་སིན་ཇོ་ལི་བ་ཛར་ནས་མར་ཤིམ་ལ་ངོས་ལ་འགྲོ་གི་ཡོད། དེང་སང་ད་དཔེ་ཡག་པོ་བཟོས་ཤག་འདི་སྒང་སྔོན་མ་ཡིན་ན་ང་ཚོ་བ་ས་གྲང་འགྲོ་ཐུབ་བ། ད་དེང་སང་ཁོང་ཚོ་ས་གྲང་ཟུར་ལ་ཡར་མི་འགྲོ་ས་བྱས། སྒང་ནས་ཆར་པ་མ་བབས་ཡོང་ཆེད་དུ་ལས་ཁོང་ཚོ་གི་ལྕགས་ཤོག་གཡོགས་བཞག་འདུག་བ། དཔེ་ཡག་པོ་བཟོས་ཤག་དེ་སྲིད་ལ་རྣམ་པ་ཚོ་ཧང་སང་ཡག་པོ་བཟོས་ཤག་འདི་ག་ལ་ད་རིང་གནམ་གཤིས་སྡུག་ཅག་བསྟན་སོང་། ཆར་པ་རྒྱག་ནས། ཆར་པ་རྒྱག་བསྡད་ཀྱི་མི་འདུག་ཡང་ཆར་པ་རྒྱབ་ཡང་ཆད་རྒྱབ་ཆད་ཅིག་དེ་དག་ཤོད་ཡོང་ད་བུ་མོ་ཨག་ཐུང་བྱེད་ཡ། དེ། ཡ་ཡུ་ཡག་པོ་བཟོས་ཤག་སྔོན་མ་ཡིན་ན་ང་ཚོ་འདི་ནས་མར་གོམ་པ་རྒྱག་ནས་འགྲོ་དགོས་རེད། ཤིམ་ལ་བར་དུ། འདི་དཔེ་ཡག་པོ་བཟོས་ཤག་ཁོང་ཚོ་གིས། དེ་ད་ག་བ་ག་ས་ནང་རེད་ཤག་ཨ་མ་ག་བ་ག་ས་ནང་རྒྱ་དོ། ཞུ་ཅིག་རྒྱབ་ཤག་ཡོད་མ་རེད། ད་ཡ་ཡུ་ཁང་པ་རྒྱབ་ཤག་ར། ཤོ། ད་དེ་ནས་མར་ང་ཚོ་སྐར་མ་10་ལང་ག་ལ་ཊེག་སི་ནང་འགྲོ་ག་ཟེར་རེད། ཨོ་ད་གོམ་པ་རྒྱག་ནས། ཝའོ་ངའི་བུ་མོ་ད་རེས་དེ་གོམ་པ་ཡོད་རྒྱག་གི་ལབ་ཡོད་དེ། མོ་སྐྱིད་ལྟ་ཤོད་ས་རེད། ཕུལ་ཨེག་ཊིབ་ཡོད་སེལ་སྒྲོན་ཁྱོད། ཝའོ། ཝ་བ་ད་འདི་སེ་བྱས་ན་མ་གཏོགས། དེ་ལ་འདུག་ག་པི་ཙ། དྲ་བོ་ལ་ང་གཅིག་པ་ཞིག་དང་སེ་རུ་འདི་དེ་ཨ། ད་དེ་ཆར་པ་ཡ་ཡི་ཆེན་པོ་ཆགས་སོང་། ང་ཚོ་ད་ལྟ་ར་དེ་ཤིམ་ལ་རི་སྒང་སླེབས་ཡིན་པ། དེ་ལ་ད་ལྟ་དེ་ཅ་ན་བཙོང་མཁན་ཅིག་ཡོད་རེད། སྙིང་རྗེ་ཁོ་མི་རྙིང་པ་ཞིག་ཡོད་རེད་དེ། ཨོ་དེ་བཙོང་དེ་དོ་དེ། ཁོ་དེ་སྙིང་རྗེ་རྙིང་པ་ཞིག་རེད་ཁོ་མི། ད་དེ་ཤོག་ང་ལ་ཆ་ད་དེ་རློན་པ་ཆགས་ཡོད་འདུག ये कहाँ बैठे? ऊपर छाता लगाएंगे तो पूरा गीला हो जाएगा। घोड़ा डर जाएगा सर, ऊपर छाता लगा सकते हो। क्यों जा रहा? आपको चाहिए? ये ठीक है। ག་ལེ་ག་ལེ་བཞུགས། ད་ག་ལེ་ག་ལེ་འགྲོ་ཡིན་གྱི། Bye bye. གསལ་སྒྲོན་སྐྱིད་པོ་དེ། གསལ་སྒྲོན་སྐྱིད་པོ་དེ། ཡིན་ལ་རྙོག་དྲ་རེད། སྐྱིད་པོ་དེ་ཨ་བ། ཡ་ཨ་མ། ད་ང་ཚོ་ཉིན་གུང་ཁ་ལག་ཟ་ག་སླེབས་བསྡད་ཡོད། ཁ་སང་ཨ་མ་ཁོ་ཚོ་དེ་ལ་ཟ་སོང་ཨ། ཁ་ལག་དཔེ་ཞིམ་པོ་དེ་ལ་ཟ། པཱ་ལགས་ཨ་མ་གཉིས། ད་རིང་ང་དེ་ཟ་ག་སླེབས་ཡིན། ཨོ་ཁེ། ཤོག་ཟེར་ཏེ། ཡ་ཨ་མ་དེ་མ་ཕུ་ཕུ་ཞིག་དེ་ཨ་མ། དེ་བྲི་ཡུ་ཤི་དེ་དེ་ཁ་ལག་ཞིམ་པོ་ཟ་ཤོག་ཤོག་ཝ། ཡ། ད་ང་ཚོ་འདི་ལ་ཁ་ལག་ཟ་ཚར། ད་ང་ཚོ་ད་ལྟ་འཆམ་འཆམ་འགྲོ་ཡ་ཡིན། ཅིག་ཅིག་ཤིམ་ལ་ལ། ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། བའི། ད་ང་ཚོ་ད་ལྟ་དེ་སི་ཁྲོན་གྱི་ཡང་དེ་ཁུཤ་མེ་ལོན་གྱི་ད་ལྟ་ཚོང་ཁང་ཅིག་ལ་ཡོད་ཨ། ཡང་ཧོན་དེ་ལ་མོ་ཤོ་པིང་བྱེད་ཀྱི་ལ་ས་དེ་རྨོ་མོ་གི་ཡང་ཤོ་པིང་བྱེད་བཅུག་ཡ་རེད་ཤི་མོ་ལ། སྐྱིད་པོ་བཏང་ཡ་རེད་ས། ད་རིང་གསལ་སྒྲོན། ད་རིང་གསལ་སྒྲོན་སྐྱིད་པོ་བཏང་ཡ་རེད་ཤི། དེ་རྨོ་མོ་གི་ཤི་མ་ཤི་ཉོ་ཡ་རེད་ཤི། དེ། གསལ་སྒྲོན་སྐྱིད་པོ་བཏང་གི་ད་ད་རིང་རྨོ་མོ་གི་ཤི། དེ། ཤི་མ་ཤི་ཉོས་ད་གསལ་སྒྲོན་གྱི། ད་གསལ་སྒྲོན་ད་རིང་སྐྱིད་པོ་བཏང་ཡིན་པས་པ། ད་རིང་རྨོ་མོ་ལ་དེ་བིལ་པ་བས་ཡིན་པས། ཅ་ལག་ཡག་པོ་ཞིག་འདུག་སྟེ། རྨོ་མོ་ད་གིན་བོ་ཏལ་དེ་བླུགས་ཡིན་པས། ཆུ་བོ་ཏལ་ཕ་གི། ད་རེས་སྐྱིད་པོ་བཏང་། རེད་འོ། ཤོག་ཨ་ཕ་འགྲོ། ཡ། ད་ང་ཚོ་ནང་ལོག་འགྲོ་གི་ཡོད། ད་འདི་ལ་མཱལ་རོཌ་ལ་ཨོ་ཕར་མང་པོ་བཏང་ཤག་ཡིན་ན་གནམ་གཤིས་ཡག་པོ་ཞེ་དྲག་མི་འདུག་གནམ་གཤིས་པུ་ར་སྤྲིན་པ་འཐིབས་བསྡད་ཤག་དེ། ད་ད་རེས་གསལ་སྒྲོན་ཤོ་པིང་ཡས་ཡག་པོ་ཞིག་རག་པ། ཁུཤ་མེ་ལོན་ཉོས་ཏེ་གསལ་སྒྲོན་གྱི་ཅ་ལག་ཡས་མང་པོ་ཉོས་ཏེ། རྨོ་མོ་ད་རེས་གསལ་སྒྲོན་ལ་ཅ་ལག་ཡས་ཉོས་ཏེ། ད་ང་ཚོ་ག་ལེ་ག་ལེ་དེ་ནས་མར་ནང་ལོག་འགྲོ་ཡ་ཡིན། ད་རིང་གནམ་གཤིས་ཡག་པོ་ཞེ་དྲག་མི་འདུག་དེ་ལྟ་མོ་ཕོན་བཏང་དེ་ད་ང་ཚོ་ཊེག་སི་ལྔ་ཡིན་པ། ཊེག་སི་ལ་ཡིན་པ། དེ་བཞིན་ང་ཚོ་ཊེག་སི་ལ་ཌའི་རེག་ནང་བར་དུ་འགྲོ་ཡ་ཡིན། ད་འདི་ག་གནམ་གཤིས་ཡག་པོ་མི་འདུག་འོང་འདི་གི་ཡང་ཆར་པ་འདྲ་བོ་རྒྱག་བྱས་ན་དཀའ་ངལ་འཕྲད་ས་རེད་བ། ལགས་སོ། ཚང་མ་འཁྱམ་ཚར། ཚང་མ་ཤོ་པིང་བྱེད་ཚར། ཡ་ད་ང་ཚོ་ཚང་མ་ལོག་འགྲོ་ཡ་ཡིན། ཨ་ནི་རྒྱལ་བ་ཆོས་ཉིད་དག་པ་བསམ་གཅིག་ཤུག་པ་གཟིགས་པ་གཅིག་པུ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་དོན་བདེན་མཐའ་མྱུར་བའི་དོན་དུ་སྨོན་འདུན་དང་བཅས་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། གལ་སྲིད་ཁྱོད་ཚོ་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཐུགས་རྗེ་གནང་། ཅའོ།